ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལ་འབའ་བ་ལྷ་མོ་གི་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་ག་རེ་སྐོར་ལ་ཡིན་ལབ་པ་ཡིན་ན། ཨ་ནི་ང་ཚོ་ད་སེམས་ཅན་དང་དེ་ཚོ་ལ་ད་བྱོལ་སོང་ཡིན་ཙང་ཁོང་ཚོ་ལ་སྐད་ཆ་བཤད་ཡོད་མ་རེད། ཨ་ནི་ད་དེ་རིང་བརྙན་ཐུང་འདི་ཁོང་ཚོ་དང་འབྲེལ་བ་ཡོད་པའི་སྐོར་ལ་ཡིན། ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་ལབ་ཡིན། ཨ་ནི་ད་སྐད་ཆ་ད་དུང་ཁ་ཤས་ཅིག་ཚིག་ཁ་ཤས་ཅིག་ལབ་འདོད་བྱུང་སོང་། འདི་ག་རེ་ཡིན་ལབ་པ་ཡིན་ན། ད་དེ་རིང་ཁ་སང་དབྱར་ཁ་སླེབས་འགྲོ་གི་རེད། དབྱར་ཁ་སླེབས་པའི་སྐབས་ལ་ཨ་ནི་ང་ཚོ་སེམས་ཅན་དེ་ཚོ་སྙིང་རྗེ་མང་ཆེ་ད་ཚ་བ་ཚིག་དུས་སྐབས་ལ་ཁོང་ཚོ་ཡ་ཨ་ནི་གྲིབ་ནག་དང་དེ་འདྲ་བར་ཉལ་གྱི་ཐབས་ཤེས་བྱེད་ར། ཨ་ནི་ཁོང་ཚོ་ཡིས་ང་ཚོ་གི་མོ་ཊ་དེ་འདྲའི་བཀག་པ་དང་ཨ་ནི་སྦག་སྦག་བཀག་པ་དེ་འདྲའི་འོག་ལ་གྲིབ་ནག་དེ་འདྲ་འཚོལ་ནས་ཁོང་ཚོ་ཉལ་གྱི་འདུག་ཨ། དེའི་འོག་ལ་མོ་ཊ་དེ་མ་བཏང་སྐབས་ལ་ཨ་ནི་རང་ཚོ་གི་མོ་ཊའི་བར་ལ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ལབ་ཡིན་ར། ཁྱི་དང་སེམས་ཅན་ཆུང་ཆུང་དེ་འདྲ་ཁྱི་ཆུང་ཆུང་དེ་འདྲ་ཉལ་གྱི་འདུག་ཨ། ཁ་ཤས་དེ་འདྲའི་ཁོང་ཚོ་སྙིང་རྗེ་དོན་དག་མེད་ནས་ཨ་ནི་མོ་ཊ་བར་ལ་མར་འཛེགས་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་ཨ། ཨ་ནི་བྱས་ཙང་ཨ་ནི་འདི་འབའ་བ་ལྷ་མོ་ངོས་ནས་ཨ་ནི་humble request ཡིན་ལབ་ཡིན་ཚང་མ་ལོ་ལ། ཨ་ནི་འདི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་ངས་ད་ལྟ་འདི་རྒྱ་གར་གྱི་གཞས་ཅིག་ཡོད་རེད། ད་ལྟ་འོ་འདི་ཚིག་འདི་ང་ཡག་པོ་དཔེ་མཐོང་སོང་། ང་ཚོ་ཨ་ནི་སེམས་ཅན་ད་ཁྱི་དང་འདི་ཚོ་ཡིན་ན་རེད། སེམས་ཅན་སུ་ཡིན་ན་ད་སོ་སོ་སྐད་ཆ་འདི་ཁོང་ཚོ་སྙིང་རྗེ་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ཨ་ནི་བྱས་ཙང་ད་འདི་གཞས་ཚིག་འདི་ངས་ཀྱི་ཨ་ནི་ཁྱི་འདི་ཚོ་གི་ཤེས་འདོད་ཡོད་པའི་གི་ཚིག་འདི་ཚོ་རེད་ཤག་བསམ་གྱི་འདུག་ཨ་ནི་ཚང་མ་ལོ་ཨ་ནི་བརྙན་ཐུང་འདི་འགོ་མ་བཙུགས་སྔོན་ནས་གཞས་འདི་ཡིན་གཅིག་མིན་གཅིག་གསན་རོགས་གནང་ལབ་ཡིན། ཨ་ནི་དེ་ནས་གཞུག་ནས་ཨ་ནི་ངའི་བརྙན་ཐུང་འདི་ང་རང་གི་འདི་ནང་ལ་སྟོན་བཞག་ཡོད། ཚང་མ་ལོ་ལ་ཨ་ནི་ཁྱི་འདི་ལ་སྙིང་རྗེ་དཀའ་ངལ་ཁ་ཤས་ཤིག་འཕྲད་བྱས་ཨ་ནི་ང་ཚོ་སྨན་ཁང་ལ་སླེབས་དེ་འདྲ་དེ་འདྲ་ཕྱིན། ད་འདི་ན་བརྙན་ཐུང་འདི་ཚང་མ་ངས་ཚང་མ་ལོ་ལ་ཨ་ནི་detail ཐོག་ནས་ངས་མར་སྟོན་བཞག་ཡོད་རེད། ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་ལབ་ཡིན། ཨ་ནི་ངའི་བརྙན་ཐུང་ལ་གསར་པ་ཕེབས་པ་དེ་འདྲ་ཡོད་ན་ཨ་ནི་ཚང་མ་ལོ་གིས་like share དང་subscribe བྱེད་རོགས་གནང་། ལགས་སོ། ང་ཚོ་བརྙན་ཐུང་འགོ་འཛུགས་ཡ་ཡིན། ལགས་སོ། So ཨ་ནི་སྐད་ཆ་ད་ག་རང་ཨིན་སྐད་ཐོག་ནས་བཤད་ཆོག་པ་ཅིག So hey guys, this is Bawa Lhamo and today my vlog is about voiceless dogs and animals, and you are the voice for voiceless. And before I started my vlogging, I just want to say some words or sentence, you know, that now summer is coming, right? So these voiceless animals were just looking for shadow. As you know that in summer they were just, you know, looking for shadow only. And they were just simply sit under your car and your scooty and your bike, you know. So I just wanna request, my humble request to you all people, those who are watching my videos right now, that before you drive your car or scooty, please do watch under your car, you know. Otherwise, these poor and voiceless animals were killed without any reason. So please, that is Bawa Lhamo humble request to you all people. And before I started my vlogging, there is a song about dog. That song is belong to someone else, but I found that this lyrics is so perfect for these voiceless animals. And what I felt is that dogs actually want to say these words, you know. You know, these dogs actually want to say these lyrics, you know. So please, please, please listen to this song. And then I started my vlogging after this song. So please guys, keep watching and don't skip this video. And if you are new to my channel, then please do like, share and subscribe to my channel, guys. Okay guys, then let's get started. शायद ना खाने को कुछ भी मिले, फिर भी मैं तेरे दरवाजे पे बैठा हूँ। शायद हाँ घी की ना रोटी मिले, फिर भी मैं तेरे दरवाजे पे बैठा हूँ। जूठा भी दोगे तो वो भी मैं खा लूँ, ना मिलने से अच्छा तो कुछ ही सही। वैसे तो खर्चो तुम लाखों कहीं, खाने को दे देना मुझको कभी। मेरे भी बच्चे हैं तेरी तरह, पर मैं दिन भर हाँ भटकूं देखा ना कोई। कभी ना मिलता तो कभी मिल जाता है, मिलता तो खुश वरना भूखी सही। हमें मारो मत, हमें प्यार दो, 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 प्यार दो। करो अत्याचार, क्यों करते ना प्यार, क्यों जुल्म सहना पड़ता है हमें बार बार। वफादारी है खता, सोच के जरा बता, एक बार बाहर रात काट के दिखा। गाड़ियों को अपनी हाँ धीरे तुम चलाओ, देख के जरा यूं कुचल के न जाओ। मौत तेरी जान, मेरी खुशी तेरी जान, मेरी कार तेरी जान, मेरी खाना तो नहीं। मौत दे, मौत दे। तुझ में भी तो जान है, तुझ में भी तो प्राण है, क्यों मारता मुझे है? क्या तू इंसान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  है? शर्म आती है यार मुझे तुम्हें इंसान कहते हुए। बेजुबानों पे क्या हाथ उठा रहे हो? अगर किसी को एक निवाला खिला नहीं सकते ना, तो उसका निवाला छीनने का हक तुम्हें नहीं है, समझे? अगर तुम ये कहते हो ना, ये हमें काटते हैं इसलिए हम इन्हें मारते हैं, तो जरा इनसे प्यार करके देखो, शायद ये किसी को भी नहीं काटेंगे। ਰਾਹੇ ਚਾਹ ਪਾਣੀ ਦਾ ਲੰਗਰ ਗੁਰਮਤਿ ਮਿਸ਼ਨ ਕਾਜ ਵੱਲੋਂ ਸਾਰੇ ਸਟਾਫ ਰਲ ਕੇ ਉੱਥੇ ਲਾਉਂਦੇ ਨੇ। ਰਾਤ ਨੂੰ ਲੰਗਰ ਸਮਾਪਤ ਕਰਕੇ ਤੇ ਵਾਪਸ ਆ ਜਾਂਦੇ ਨੇ। ਅਗਲੇ ਦਿਨ 26 ਨੂੰ ਫਿਰ ਛੱਬੀ ਬਾਰਡਰ ਜਾਂਦੇ ਨੇ। ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ཡི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་འདི་བརྙན་ཐུང་འདི་བརྙན་ཐུང་ལ་ན་ད་འདི་ཞོགས་ཀས་ང་དགོན་པ་སྐོར་ར་འགྲོ་ཡིན་པ་ཡ། ཨ་ནི་དགོན་པ་སྐོར་ར་གི་འདུག་ར། ང་ཚོ་ད་སའིཌ་ལ་མི་དེ་ཁྱི་གཅིག་ངུ་དེ་ཁྱོད་ར་མཐོང་ས། ཨ་ནི་ཁྱི་དེ་ག་ཅིག་ངུ་གི་ཡོད་ན་ཅིག་ལྟ་འགྲོ་ཡིན་ར། ཨ་ནི་ཁ་ས་ག་རེ། ང་ཚོ་ཁྱི་ག་ཅིག་ཁོ་རང་ཚོ་པ་རའི་ཝེཊ་པཱར་ཊི་ཅིག་འདུག་འོ་དེ་ལ་བརླག་འགྲོ་ས་ནི་རོ་ཇི་ཤ་ར། ཨ་ནི་ཁ་ཤས་ལ་ན་མོ་ཊ་གི་ཀེམ་བཟོ་འགྲོ་ལེ་འདུག་ར། ཨ་ནི་ང་འདི་ལའོ་བསམ་སོང་། མོ་ཊ་བཏང་མཁན་སུ་ཡིན་ན་མི་ར་ཡ། ཨ་ནི་ཁོ་ཅིག་བསམ་བློ་བཏང་ནས་བཏང་རོགས་བྱེད་ལ་ར། མོ་ཊ་དང་སྦག་སྦག་ག་རེ་བཏང་གི་ཡོད་ན་གཡས་གཡོན་ལ་ཁྱི་འགྲོ་འདུག་མི་འདུག་ལྟ་རོགས་བྱེད། ཨ་ནི་ཁྱོད་རང་ཚོ་མོ་ཊ་བཏང་གི་ཡོད་ན་བི་ཨ་ནི་ཁྱི་དེ་ཚོ་དེང་སང་དབྱར་ཁ་རེད། ཚ་ཚ་ར། ཨ་ནི་ཁྱི་དེ་ཚོ་མོ་ཊ་བ་ལ་ཉལ་འདུག་ཡ། ཨ་ནི་སེམས་ཅན་གཞན་པ་ཡིན་ན་རེད། ག་འདྲ་ཡིན་ན་ཡིན་མོ་ཊ་བ་ལ་ཉལ་གི་འདུག་སྦག་སྦག་བ་ལ་ཉལ་གི་འདུག་ཁོ་ཚོ་གྲིབ་ནག་ལ་ལྟ་གི་འདུག་གྲིབ་ནག་དེ་འདྲ། ཨ་ནི་འོ་ཕྱི་ནས་མོ་ཊ་མ་བཏང་མཁན་ནི་ཚང་མ་ལོ་སོ་སོ་གི་མོ་ཊ་བ་ལ་ཡིན་གཅིག་མིན་གཅིག་གཟིགས་གནང་རོགས་གནང་། ཨ་ནི་གི་བ་ལ་ཁྱི་དང་སེམས་ཅན་དེ་འདྲ་འདུག་མི་འདུག་ལྟ་རོགས་གྱིས། ཨ་ནི་དེ་ཁྱི་དེ་སྙིང་རྗེ་ད་ལྟ་ཁོ་དེ་རྐང་པ་ཉེ་བ་རེད་ཤག་དེ་འདི་པ་རའི་ཝེཊ་པཱར་ཊི་ལ་འདུག་འདི་ལ་འདུག་འདི་གང་ཟག་དམར་པོ་དམར་རྐྱང་ཆགས་ར་ནག་ས་འདུག་ས་དེ་ནི་མ། ད་དེ་འདྲའི་མ་བྱེད་རོགས་གྱིས་ལབ་ཡ་ཡིན། ཨ་ནི་ཁོ་ཅིག་ད་མོ་ཊ་སུ་བཏང་གི་ཡོད་ན་རེད། ཁོ་ས་ཆ་ག་བ་ལ་ཡོད་ན་ཡིན། ཨ་ནི་ཁྱི་དེ་ཚོ་ལ་དོ་སྣང་སྤྲད་རོགས་གྱིས། སེམས་ཅན་ག་འདྲ་ཡིན་ན་མོ་ཊ་བ་ལ་འདུག་མི་འདུག་ཡིན་གཅིག་མིན་གཅིག་དོ་སྣང་སྤྲད་རོགས་གྱིས་ལབ་ཡ་ཡིན། ཨ་ནི་ད་ཁོ་ཁ་སང་ངས་གཟུགས་དཔེ་རྒྱས་ནི་ར་སྐད་རྒྱག་གི་འདུག་ར། ཨ་ནི་གཟུགས་སྒོམ་ཐུབ་མཁན་དེ་མར་ཤག་དར་སྲིད་ཀྱི་འདུག་གཟུགས་པོ་འོང་ཙང་། ཨ་ནི་ད་སྨན་ཁང་ལ་ཁྲིད་འགྲོ་ཡིན་པ། གཞུང་སྨན་ཁང་ལ་ཁྲིད་འགྲོ་ཡིན། ཁོ་རང་ཚོ་ཁྱི་གི་གཞུང་སྨན་ཁང་ཡོད་རེད། འོ་དེ་ལ་ཁྲིད་འགྲོ་ཡིན། ཨ་ནི་ཚང་མ་ལོ་ངས་ཏིང་གི་ཏིང་གི་བྱེད་གོ། འོ་དེ་ང་ལབ་དགོས་བསམ་སོང་། ཚང་མ་ལོ་ལ་ལགས་སོ། འོ་ཚང་མ་ལོ་སྨན་ཁང་ལ་ཐུག་གོ། ཁྱི་གི་སྨན་ཁང་སླེབས་རེད། ཨ་ནི་ད་ང་ཚོ་དེ་ལ་ཌོག་ཊར་ལ་སྒུག་སྡོད། ཨ་ནི་ཁོ་རང་ཚོ་ད་ཊོ་ཀེན་འདི་གཏོགས་རེད། ཨ་ནི་འདི་ཞུ་ནས་ཨ་ནི་ཊརན་ལྡི་ལི་ར་ཨ་ནི་སོ་སོ་འགྲོ་ཡ་རེད། ཨ་ནི་ད་གིན་སྐད་ཆ་དེ་གལ་སྲིད་གསལ་བཤད་གཙང་མ་ཆགས་མེད་པ་ཡིན་ན་ང་མགོ་ནས་ལབ་འདོད་བྱུང་སོང་། གང་ཡིན་ལབ་ན་ས་ད་གིན་ང་ཨོ་ཊོ་ནང་སླེབས་ཡིན། བྱས་ཙང་ཨ་ནི་རང་ཚོ་སྐད་ཡག་པོ་གོ་ཡོད་ན་མེད་ན་བསམ་ནས་ང་ཌའུཊ་འདུག་བྱས་ཙང་ང་སྐད་ཆ་དེ་མགོ་ནས་ལབ་སྙིང་བྲོ་སོང་། སྐད་ཆ་དེ་ག་རེ་ཡིན་ལབ་ན་ར། ཨ་ནི་རང་ཚོ་མོ་ཊ་བཏང་གི་ཡོད་ན་རེད། སྦག་སྦག་བཏང་གི་ཡོད་ན་རེད། ཨ་ནི་སྐུ་མཁྱེན་ཡར་མར་གཟིགས་རོགས་གནང་། ཨ་ནི་ཁྱི་འདི་འདྲས་ཨ་ནི་འོག་ལ་སླེབས་འདུག་མོ་ཊ་འོག་ལ་ཤོར་ཤག་ཨ་ནི་ཁོ་ད་ལྟ་ཁོ་དམིགས་བསལ་ཡང་ད་པ་རའི་ཝེཊ་པཱར་ཊི་འདི་ལ་ཨ་ནི་དེ་དཀའ་ངལ་འགྲོ་བྱུང་ས་རེད། ཁོ་ངུ་འདུག་ར། མང་པོ་ཞུ་བྱུང་ས་ད་གིན། ཨ་ནི་དེ་ཁྲིད་ནས་སླེབས་ཡིན། ཨ་ནི་རང་ཚོ་མོ་ཊ་དེ་འདྲ་བཀག་ནས་བཞག་གི་ཡོད་ན་རེད། སྦག་སྦག་དེ་འདྲ་བཀག་ནས་བཞག་གི་ཡོད་ན་རེད། ཨ་ནི་ཁྱི་དེ་ཚོ་དེ་གྲིབ་ནག་བ་ལ་ཉལ་གྱི་འདུག་ཨ། མོ་ཊ་དང་སྦག་སྦག་བ་ལ། ཨ་ནི་རང་ཚོ་སྐུ་མཁྱེན་གཟིགས་རོགས་གནང་ལབ་ར། དང་པོ་ཉིད་ལ་མོ་ཊ་ནང་མོ་ཊ་བ་ལ་ཁྱི་འདུག་མི་འདུག་ལྟ་རོགས་གྱིས། ཨ་ནི་འོ་འདི་ལབ་འདོད་བྱུང་སོང་། ལགས་སོ། ད་ཌོག་ཊར་སླེབས་སོང་། འདི་ཁོ་ཌོག་ཊར་རེད། འདི་སྤོ་བོ་ལགས་ཤིག་ད་ཁོ་ཌོག་ཊར་རེད། ཨ་ནི་ད་ཁོང་ཚང་མ་གཞན་པ་ཚང་མ་ཁྱི་ཅེག་ཨབ་བྱེད་ག་སླེབས་རེད། ད་སྟོན་གི་སྟོན་གི་བྱས་ཡིན། ཨ་ནི་སྙིང་རྗེ་ང་ཚོ་སི་ཊེ་ཌོག་འདི་ལ་ནི་ར་ཡ། ནང་ལོགས་ང་ཚོ་པ་རའི་ཝེཊ་པཱར་ཊི་ཡོད་ར། ཁྱི་གི་ངོ་འདི་ལ་ནག་སྐད་དེ་ཞིག་ཏུ་འགྲོ་ཀུ། འདི་དོང་རྩ་ནག་རུ་ཞིག་ཏུ། འདི་ག་ལ་རྐང་པ་ཡི་མོ་ཊ་བ་ལ་ཤོར་རེད་ལ་ས། ཨ་ནི་རྐང་པ་བི་དཔེ་ཟུག་གི་འདུག་ད་འདི་སྟོན་ཚར་ཡིན། ཨ་ནི་ཁོ་ཌོག་ཊར་རེད། ཨ་ནི་ཁབ་གསུམ་རྒྱག་དགོས་རེད་ལགས་སོ། ཨ་ནི་ཁབ་དང་པོ་ཁོ་ར་རྒྱག་པ་དང་ཨ་ནི་འོ་ཁྱད་པར་བཟོ་གི་རེད་ལགས་སོ། 915 ml वाला ये वो नहीं रहने देगा, एक ये भी कर देता हूँ। बस। और कुछ नहीं करना कुछ। ये वो 3 दिन में खत्म किया, नहीं, इतने ज़्यादा है। इसके लिए कुछ स्प्रे तो नहीं करना जो इसको? ये फंगल तो नहीं है कहीं? इसमें दर्द है, टांग में। ये दिन से बन जाएगी। हो जाएगा सर्विस। ཁོ་ཨམ་ཆི་ལགས་རེད། ཁོང་ཚང་མ་འདི་ལས་རོགས་རེད་ཤག་མཉམ་དུ། ཁོང་ཚང་མ་ཌོག་ཊར་རེད། ཨ་ནི་ཁོ་ཡང་ད་སྨན་བྱིན་རྒྱག་དགོས་རེད། ये है ना, ये तिरुपति बड़ा सा दुकान नहीं है? ད་ད་ལྟ་ཁྱི་ག་ཞིག་སྨན་ཉོ་ག་རྒྱུག་ལ་ས་ཌོག་ཊར་གི་པར་ཅི་སྤྲད་ས་ར། ཨ་ནི་ཁྱི་གི་སྨན་ཉོས་ནི་ལེན་པ། ཨ་ད་ཁྱི་ལ་ཁབ་གསུམ་རྒྱག་དགོས་རེད་ལ་ས་ར། ཨ་ནི་སྨན་དེ་འདྲའི་བྱུག་ཡས་དང་འདྲ་སྤྲད་ས། ད་ཁོ་ཁྱི་སྨན་འདི་རེད། ངས་ད་སྟོན་གོ་རང་ཚོ་ལ། ཨ་ནི་ང་རང་ངོས་ནས་ཨ་ནི་འདི་ལ་ཉི་འཕྲོ་ཟེར་ར། ཨ་ནི་ཁྱི་དེ་འདྲའི་དཀའ་ངལ་ཆེན་པོ་དང་ཨ་ནི་སེམས་ཅན་ག་རེ་ན་དཀའ་ངལ་ཆེན་པོ་ན་མཐོང་གི་ཡོད་ན། ཚང་མ་ལོས་ཀྱིས་ཨ་ནི་སེམས་པ་བཟང་པོ་ཐོག་ནས་རོགས་པ་བྱས་པ་ཡིན་ན་ཡག་པོ་འདུག་ཨ་ནི་དགེ་བ་ཡོད་ས་ས་རེད་ལ་ཡིན། ག་འགྲོ། དེ་སྨན་ད་ཉོས་ཟིན་ད་ཌོག་ཊར་ཕེབས་ད། ཁ་ཁོ་དེ་ད་ཡིན་གྱི། ཅི་མ་ད་ཅ་དེ་ཡ། དེ་པར་ཅིག་ད་དེ་ག་ཁྱི་ངི། འདི་ཁྱི་གི་ཟིན། སྨན་དེ་འདྲ་བྲིས་སོ། སི་རིན་ཇི་དང་། ཁོ་དེ་རེད་ཤི་ད། ཕ་གི་ལ་ཁོ་ཚོ་ད་ཁབ་རྒྱག་གོ་རེད། སྐད་བཏང་རེད། ཕ་གི་འདི་བི་ཟི་མ་རེད། ད་ཨམ་ཆི་ལ་འདི་སྨན་འདི་ཉོས་ཚན་ནས་ལག་འགྲོ་ཡིན། ཁོ་ཚོ་དེ་ལ་ནི་ཁྱི་ལ་ཅ་གབ་བྱེད་དུས། आपके साथ कौन जाएगा? तू आ। चलो। ठीक है। YouTube. क्या इशू वैक्सीन है ना? हाँ। ले, लगा दो। ये इनके साथ है, इसको वैक्सीन लगा दो आप। अब लगा थोड़ा थोड़ा। आज हो गया। ད་གདོང་པ་དཀར་བར་གདོང་པ་མ་དཀར་ན་ཡང་ཁོ། मुबारक। ཨམ་ཆི་འདི་ཚོ་ལ་ཡང་སོ་རྒྱག་ན་ཚར། आज लेंगे आपके पास। बहुत 1-1% करके 10% हो चुका है। འདི་མི་གཞན་པ་དེ་འདྲ་ཁྱི་འདུག་ག་ལེ། नहीं आया आप इसका नाम है। 2 मिनट। मैं एक और का मैं बोल रहा था, जब तक पहले नहीं आया। ཕ་གི་ལ་ཁོང་ཚོ་གི་ཁབ་རྒྱག་གོ་གི། འདི་ཉལ་ཁྲི་འདི་སྒང་ལ་ཁོང་ཚོ་གི་ཁབ་རྒྱག་གོ་རེད། फर्स्ट आया। तो फर्स्ट आने का फिर आप खुश हुए थे ना? और क्या? पार्टी हो जाएगी। उसने तो पूरा लड़िया। འདི་ང་ཚོ་ཨ་ད་འདི་ཨམ་ཆི་ལགས་འདི་གིས་ནི་ཨ་ད་ཁབ་རྒྱག་གི་རེད། चलो बैठ जाओ, आपने बैठ। कहाँ बैठो बोल। चल यहीं बैठ। ཨ་ཅག་ཁ་ཟིམ་མ་གཏོགས་སོ་རྒྱག་ཁ་ཟིམ་མ་གཏོགས་ཡག་པོ་བྱིན་སོ་རྒྱག་ད། ཡ་ཡ་ཡ། बस बस बस, कुछ नहीं कर रहे। ཁོ་ངར་དེ་ཁོ་ངར་དེ་ཞིག་ག་कॉलेज वालों ने ངར་དེ། एक ना इसके वेट वाली मशीन लाएगा। थोड़ा पलट दो इसको, पलट साइड लाएगा, इसमें दर्द स्थान है। ཨ་ཁྲིད་དུ་ཟེར། ཡ་ཕི་རི་སིན་ཕི་རི་སིན། हो गया। और लग दे दो। और लगना है, और। दो लग दे। जिंदगी और। ཁ་ལ་རེ་ཀབ་ཉན་ལ། ཁྱེད་རང་ལ་ཡེ་སོ་གིང་མ་རེད། ཁོ་ལ་གིང་མ། ཁོ་ཡང་རྐང་འཛིན་གིང་མ་ར། སོ་ཁེ་སི་ར་འདའ་ཁོང་ཚོ་རེ་བིས་གིང་མ། ནག་པོ་ཆ་གར་གྱོན་ན། ཁོ་ལ་རེ་གང་འོང་ནི་མ་ཤེས། काटेगा, वो काटेगा। उसमें भर दो, पल्लू वाले। ད་ཁོ་སོ་རྒྱ་ར་རྒྱ་ར་བྱེད། དཔེ་ཚ་ཚ་བོ་རང་དེ། མ་སྟོན་མ་རེད། मुंह बांधे इसका? मुंह बांधे? नहीं। हाँ, बांध दो। मुंह बांध दो। मुंह बांध दो। नीचे रखो। उधर रखो, इधर। ཨོ་འདི་ཏག་ཏག་ལས་སོང་ན། ཁ་ཡི་དམ་དར་बस क्या। ཁ་བར་ཞིག་ངམ་बस दो मची। भैया। हाँ जी। ऊपर, ऊपर लो गले में। हो गया। ऊपर, ऊपर गले में ले लो, ऊपर। Back side ཞིག back side ཞིག་ན། སོ་རྒྱག་མ་རེད། ཐེངས་ཐེངས་བྱེད་དོ་མ་ཤེས། ག་ལེ་ག་ལེ་ག་ལེ། དེ་ནི་ངའི་ནང་ལ་འདི་ཡོད། ཇ་ལི་ཡོད། ཁ་ལ་ཀ་ཡ་ཡ་འདི་ཁྱེར་ནས་འོ་འདི་ཁྱེར་ནས་ལོག་ལ་ཅན། སང་ཉིན་མི་རྒྱག་རེད་ཁ། कल परसों भी लाना पड़ेगा। हाँ जी, हाँ जी। ये इंजेक्शन, बाकी तो बच्चे दो इंजेक्शन लाने पड़ेंगे आपको। दो तो बचे, ये दो और लाने पड़ेंगे। कौन सा वाला इंजेक्शन? वो लिख के दे देना, फिर कंफ्यूज हो जाएगा। दिखा जाओ। འདི་སྐོར་སང་ཉིན་ཁྱེར་ལེར། ནི་སང་ཉིན་ཡོང་འདུག་ཟེར་ཡ་འདི་ནི་ཡ་འདི་ཉོས་ནི་ཁྱེར་ལེར། निकाल दो। नहीं, आएंगे लगा देंगे, कोई बात नहीं। དེ་ཤ་སུ་ལ་ཤ། ཤམ་འདི་ཤུ་ནང་ལ་མེད་དུ་བླུགས། ནག་པོ། कल यही वाला लेके आना। दो, दो तो है। कल तो, कल तो कल से पड़ेगा। तो ये फ्रीजर में रखना है कि ये वाला? फ्रीजर में ही बाहर रखना है। ये वाला? हाँ, फ्रिज में रखना, लेकिन फ्रिज में बाहर, दरवाजे पे नीचे, नीचे पे तो उसके टैंकी के पास। फ्रिज खोल के नीचे रखना। हाँ, नीचे रखना, फ्रीजर में रखना। अच्छा। फिर जम जाएगा ये। हाँ जी, ठीक है। ད་དྲག་འགྲོ་གི་རེད། དངོས་གནས་ཐོན་སྐྱ། ད་ཨོ་ཊོ་རིག་ཤ་ལེན་ག་འགྲོ་ཡ་ཡིན། ཨ་ནི། ཁ་ཅིག་ལ་ན་ཁོ་སྦག་སྦག་སྒང་ལ་ནི་ཁྱོག་ས་མ་རེད་ད་ཁྱི་འཇུག་སྒོ་ཆེན་པོ་དཔེ་འདུག་ར། ཨ་ནི་ཨོ་ཊོ་རིག་ཤ་ཞིག་ནང་ལ་འགྲོ་ཡ་ཡིན། འོ་དེ་འདྲ་རེད་ད། ད་ད་ག་རང་ཡིན་ཨ་ནི། ཚང་མ་ལོ་ནི་མགོ་ནི་རེ་སྐུལ་ཅིག་ཞུ་ཡ་ཡིན། ཨ་ནི་མོ་ཊ་བ་ལ་ཁྱི་ཡིན་གཅིག་མིན་གཅིག་ལྟ་རོགས་གྱིས། ཨ་ནི་ཁྱི་དེ་ཚོ་མོ་ཊ་བཏང་བའི་སྐབས་ལ་ཨ་ནི་ཁྱི་འདུག་མི་འདུག་ལྟ་རོགས་གྱིས་རྩ་ལ། ད་ཁྱི་དེ་བི་མོ་ཊ་གི་ནེམ་ཤ་ཤ་རེད་འདུག་ལགས་སོ། རིག་ཤ་ཚ་འགྲོ་ཡ། རིག་ཤ། ཨོ་ཊོ་རིག་ཤ། ཨི་རིག་ཤ། ད་ཨོ་ཊོ་རག་སོང་། ཨ་ནི་ད་འདི་ཆུ་ནས་ནི་མར་ནང་ལ། ཨ་ནི་འདི་ཆུ་ནི་མར་ནང་ལ་ལོག་འགྲོ་ཡིན། ཨ་ནི་འདི་ཁྱི་གི་གཞུང་སྨན་ཁང་། ཁྱི་གི་གཞུང་སྨན་ཁང་རེད་ཤག་པ་ཤུ་ཅིག་ས་ལེ། འདི་རེད། ཨན་ཅི་རུག་ན། ཨན་ཅི་ཨན་ཅི། རང་ཚོ་ད་ད་ཁྱི་གཉིས་ལ་ས་ཐོང་ད། ཐེངས་ཁྱེད་མར་ག་ལེ་ག་སུ་གེ་མི་འདུག་ལེ་ད་ངས་ཐེངས་ཡང་ད་རང་། སུ་གེ་མ་ལེ། ལག་པ་གཉིས་ཐེངས་ལག་པ་གཉིས་ཐེངས་ལག་པ་མ་ཐེངས་ར། ཁ་བསྡམ་གེ་ཡ། ཁ་བསྡམ་ཡ་ལ། བསྡམ་ན་མ་གཏོགས་ཅིག ऑपरेशन करने का भी बंदे བསྡམ་ད་རྒྱུ་གཅིག་བསྡམ་ན་འགྲིག་གོ། 35,000 बोला, 50,000, 50,000 कम से कम लगता है। སྦྱིན་པ་ལ་བསྡམ། ཡང་ཅོག་གི་མ་ཁ་རེད། འགྲོ་ད་འགྲོ་འགྲོ། ནང་འགྲོ་ནང་ནང་ནང་འགྲོ་ནང་ནང་ནང་། འོ་དེ་ནི་ཀྱང་པ་ང་ལ་ཁབ་རྒྱབ་དོ་དེ་ལ་ཁོང་ཡོད། ད་ཨོ་ཊོ་རག་སོང་། ཨ་ཆ་ཆ། ད་ང་ཚོ་ཁབ་རྒྱག་ཚར་ཡིན། སྨན་ཉོས་ཚར་ཡིན། ཨ་ནི་ང་ཁོ་རྒྱག་ཡ་ཁོ་ར་འཇུག་གོ་ཡོད་འདུག་ར། འོ་འདི་ཡང་ད་དེ་དབུགས་འགྲོ་ས་དབུགས་འདུག་ཨ་ནི་ཁོ་ཁ་ལ་དེ་བསྡམས་ཡིན། གཞན་པ་སི་ཐན་ཅིག་ཁབ་རྒྱག་ར། ཨ་ནི་ཁོ་འདི་བྱེད་ད་སྙིང་རྗེ། ཟུག་རྒྱག་ར་ནི་ཡང་སོ་ར་རྒྱག་ར་རྒྱག་ར་བྱེད་ཀྱི་འདུག་ར། འདི་བྱས་ནི་ཁ་ལ་དེ་བསྡམས་བཞག་ཡོད། ཨ་ནི་སྐུ་མཁྱེན། ངས་ད་གིན་ལབ་ནང་བཞིན་གྱི་ཨ་ནི་སེམས་ཅན་དཀའ་ངལ་ཆེན་པོ་ནང་ལ་དེ་འདྲ་མཐོང་བ་ཡིན་ན། ཨ་ནི་སོ་སོ་གི་བ་ཇེཊ་ནང་ལ་ཡོད་ན་ཨ་ནི་རོགས་པ་བྱེད་ན་ཡག་པོ་འདུག་ར། བ་ལ་མོ་ཡི་རེ་སྐུལ་དེ་ག་རང་ཡིན། ཨ་ནི་སྐུ་མདུན་བཀའ་སློབ་འདི་ད་ད་ག་རང་རེད། སེམས་པ་བཟང་པོ་བྱེད་དགོས་རེད། ཆོས་བྱེད་དགོས་རེད། ད་ག་རང་རེད་བསམ་གྱི་འདུག་ཨ་ནི་བ་ལ་མོ་གི་བརྙན་ཐུང་ལ་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་always be kind to animal, please. ད་ཁོ་ནང་ལ་སླེབས་ཚར་རེད། ཨ་ནི་ཁ་ལག་ད་གི་དེ་འོ་མ་བླུགས་བཞག་ཡ། འོ་མ་དེ་བཏུང་སོང་ར། ད་ཁོ་དེ་ཉལ་དེ་ཡིན་ཅེ། འདི་ཀམ་བལ་འགྲོ་དེ་བཀབ་ཡིན་པ་ཅག་ད་དེ་མ་བཀབ་ན་ཡང་མ་ཆར་གི་སོ་རྒྱག་ད། ཡང་དེ་ལ་མང་པོ་སོ་རྒྱག་ན་ཡང་ཁོ་ཅ་ལག་མང་པོ་བདག་ར་ཡང་རང་ཅག་ཨིན་ཕེག་ཤན་ཆགས་ཀྱི་མེད་ན་བསམ་སོང་། འདི་གི་འདི་ཡོད། ད་ཁོ་རེ་སི་ཊི་བྱེད་ཤི་དེ་ཉལ་བཅུག་ར་སྙིང་རྗེ། ཡང་ཅིག་ཁབ་རྒྱག་ར་ཚ་དེ་ཡོད་དེ། ཨ་ནི་ཚང་མ་ལོ། ཐུགས་རྗེ་གནང་བརྙན་ཐུང་གཟིགས་པ་ལ། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ལགས་སོ། Love you all my YouTube family.